ད་ང་ཚོའི་གི་ཕྱི་ཟླ་4པའི་ཚེས་11གི་ད་འོས་བསྡུ་བྱུང་ནས་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་རྣམ་པ་ཚོ་གི་ད་རྦད་གལ་ཆེན་པོ་བརྩིས་ནས་རེད་བ་ལ། ཨ་ནི་རྦད་ཞེ་པོ་ཅིག་ད་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ནས་དགོངས་པ་ཡག་པོ་ཞིག་བཞེས་ནས་འོས་འཕེན་རོགས་གནང་། ང་རང་ཕྱོགས་ནས་ངས་དུས་རྒྱུན་དུ་ཞུ་བསྡད་ཀྱི་ཡོད་ལགས། ད་ཅི་ང་རང་ཕྱོགས་ནས་ད་ད་ལྟ་སྲིད་སྐྱོང་ལངས་དགོས་ཡ་གི་དམིགས་ཡུལ་ཚང་མ་གསལ་པོ་ཞིག་ཞུས་བཞག་ཡོད། ད་འདས་པའི་ལོ་དགུ་གི་ཉམས་མྱོང་ཐོག་ནས་རེད་བ་ལགས། ངའི་གི་ད་ད་ལྟའི་བཀའ་ཤག་སྲིད་སྐྱོང་གི་ད་སྲིད་ཇུས་མང་པོ་ཅིག་ཨ་ནི་ལས་འཆར་མང་པོ་ཞིག་དེའི་ཐོག་ལ་བཟོ་ཡས་ནང་ནས་ཡོད། ལག་བསྟར་བྱེད་ཡས་ནང་ནས་ཡོད། ངའི་གི་ད་རེས་མི་མང་གི་གོ་སྐབས་ཤིག་གནང་བ་ཡིན་ན་ངའི་གི་ཏན་ཏན་ད་དེའི་ཐོག་ལ་ཨ་ནི་ཅིག་མི་མང་ཁྲིད་ཐུབ་ཡ། ད་གཙོ་བོ་ད་དངོས་གནས་རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་ལམ་སྟོན་གཞིར་བཟུང་རེད་བ་ལགས། ཨ་ནི་ངའི་གི་ད་བོད་མི་ས་ཡ་དྲུག་གི་མངོན་འདོད་སྒྲུབ་ཡ་ལ་ང་རང་ཕྱོགས་ནས་འཆར་གཞི་དང་འཆར་སྣང་གསལ་པོ་ཞིག་ངས་མི་མང་མདུན་ལ་ཕུལ་བཞག་ཡོད་ལགས། ཨ་ནི་འདི་ངས་ཀྱི་བྱེད་ཐུབ་ཀྱི་རེད་བསམ་ནས་གདེང་ཚོད་དུ་མ་ཟད་དཔེ་མཐོ་པོ་ཡོད། འཆར་གཞི་དེ་ཚོ་ཅིག་རྦད་ངས་ཀྱི་གནམ་ནས་མར་ཨ་ནི་ཅིག་བསྒྲུགས་ནས་ཨ་ནི་ཅིག་བྱེད་མ་ཐུབ་དེ་རྩ་ནས་མ་རེད་ལགས། ཚང་མ་ང་རང་གི་ཉམས་མྱོང་ཐོག་ནས་མཁས་པ་མང་པོ་ཅིག་དང་ལམ་སྟོན་ཞུས་ནས་བཟོས་བཞག་རྒྱུ་ཡིན། དེ་ཚོ་མི་མང་ད་རེས་མི་མང་གི་གོ་སྐབས་ཤིག་གནང་བ་ཡིན་ན་ངས་ཀྱི་ཏན་ཏན་འདིའི་ཕྱོགས་ལ་ཨ་ནི་ཅིག་ཁ་ལོ་བར་ཆོལ་ཁ་གསུམ་གཅིག་ཏུ་བསྒྲིགས་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ངས་ཀྱི་ད་རེས་དེ་འདྲའི་ཅིག་ངས་ཀྱི་ད་ཤུགས་རྒྱག་ཡ་གི་ད་རེས་ངས་ཀྱི་དམ་བཅའ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་།